ཀེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་བོ་ཡིན་ཤག་ད། ད་དེ་ཉི་མ་མང་པོ་རྗེས་ལ་ཨ་ནི་ང་རང་གི་བརྙན་ཐུང་འདྲ་བོ་ཞིག་བཟོ་གི་ཡོད། ཁ་སང་ད་ལྟ་རྒྱལ་ཡུམ་ཆེན་མོ་26་པ་ཚར་བ་ནས་བཟུང་དམིགས་བསལ་གྱི་བརྙན་ཐུང་བཟོ་ཡ་རག་མ་སོང་རོ། སོང་ཙང་ད་དེ་རིང་ཕྱི་ཟླ་10་པའི་ཚེས་23། ཨ་ནི་ངེད་ཀྱི་སྐྱེས་སྐར་ཆགས་འགྲོ་བ་རེད། བར་ཐི་ཌེ་རོ། སོང་ཙང་ད་རིང་དམིགས་བསལ་གྱི་ངེད་ཀྱི་བརྙན་ཐུང་བཟོ་དགོས་ཡ་གི་རྒྱུ་མཚན་འདི་ཨ་ནི་ང་ལ་དམིགས་བསལ་གྱི་ད་ལྟ་ངེད་ཀྱི་སྤུན་ཀྱག་གིས་ཨ་ནི་ང་ལ་བར་ཐི་ཌེ་ད་དེ་རིང་རེད། ད་ཡིན་ནའི་ཁ་སང་རྔན་པ་ཅིག་སྤྲད་སོང་ར། རྔན་པ་འདི་ད་སང་སྔས་མ་ནས་ལོ་4་སྔོན་ནས་ང་རང་འདུག་བྱས་ནས་ག་ལ་བར་འཆར་གཞི་ལ་ནས་དེ་འདྲའི་འདྲ་བོ་ཅིག་ཡོད་རོ། ད་ལྟ་བར་དུ་ངེད་ཀྱིས་ད་སྤྱིར་བཏང་བརྙན་ཐུང་མང་པོ་བཟོས་རེད། བརྙན་ཐུང་བཟོ་རྒྱུ་མང་ཆེ་བ་ད་ཚང་མ་འདྲ་བོ་ལ་ནི་འགྲིག་ཤག་ད་ལག་ཐོག་ཁ་པར་ཕོན་ནས་བཟོས་བསྡད་ཀྱི་ཡོད་རོ། ད་དེ་ནས་མར་བྱས་ནས་ཨ་ནི་ངེད་ཀྱི་ལེབ་ཊོབ་ད་ལྟ་ཁ་སང་རང་རག་སོང་། ཨ་ནི་ངེད་ཀྱི་ཨེ་མ་ཛོན་ནས་མངགས་ཡིན་པ། ཨ་ནི་འོ་འདི་ད་དེ་རིང་རྣམ་པ་ཚོ་ཚང་མའི་གི་འགྲམ་ལ་འདུག་བྱས་ནས་ཁ་ཕྱེ་ཡིན་རོ། སྒམ་ང་ཚོ་ཨན་བོག་སིང་ལབ་རོ། སྒམ་འདི་ཁ་ཕྱེ་ཡིན། ཨ་ནི་དང་པོ་འདི་ལ་རྣམ་པ་ཚོ་གེས་བྱེད་རོགས་བྱེད་དང་། ངེད་ཀྱི་ལེབ་ཊོབ་འདི་ག་རེ་ཡིན་པ་འདྲ་བོ་འདུག་རོ། སྤྱིར་བཏང་ཐམ་ནེལ་ལ་ངས་བཏོན་ཡོད་མ་རེད། ད་ཡིན་ནའི་རྣམ་པ་ཚོ་གེས་བྱེད་རོགས་བྱེད། ལེབ་ཊོབ་ག་རེ་ཡིན་པ་འདྲ་བོ་འདུག་ཨ་ནི་ད་ལྟའི་ཆ་ལ་ཨ་ནི་ལེབ་ཊོབ་འདི་ང་ཚོའི་ཆེད་དུ་ཏག་ཏག་འདྲ་བོ་རེད་ཤག་ཨེ་ཌི་ཊིང་གི་ཆེད་དུ་རོ། སོང་ཙང་ད་ངས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ད་རིང་འདུག་བྱས་ནས་ཨན་བོག་སིང་བྱས་ཡིན་རོ། འདི་བརྙན་ཐུང་རྣམ་པ་ཚོ་ད་ལྟ་གཟིགས་བསྡད་དེ་ཨ་ནི་ངེད་ཀྱི་ལེབ་ཊོབ་བརྒྱུད་ནས་ཨེ་ཌོབ་པི་རི་མི་ཡར་པོ་རོ་ནས་འདུག་བྱེད་ཀྱི་ཡོད་རོ། འོ་ད་ད་གང་སྐད་འདི་འདིར་ད་པེ་ར་གླ་ཌིང་འཕུར་གྱི་འདུག་དེང་སང་། ལགས་སོ། ཨ་ནི་ཨན་བོག་སིང་བྱས་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ཨ་ནི་ད་རྣམ་པ་ཚོ་ངེད་ཀྱི་ཨན་བོག་སིང་བྱས་ཡོད་རོ། ད་འདི་གི་ནང་ལོགས་ལ་ད་ལྟ་འདི་ལེབ་ཊོབ་འདི་ཁོ་རང་གི་ད་ལྟ་མིང་ཅིག་ཡོད་རོ། འདི་ག་རེ་རེད་འདུག་ལབ་པ་ཡིན་ན། Asus ROG Strix G17་རེད་ཤག་2021་གི་མོ་ཌེལ་འདི་རེད་ཤག་རོ། འདི་གི་ཁོ་རང་གི་སི་ཀི་རིན་ཅིག་ཡོད་རོ། མདུན་གྱི་སའིཛ་འདི་ག་ཚོད་རེད་ཤག་ལབ་ན། 17.3་ཨིན་ཆི་རེད་ཤག་ཨ་ནི་43.94་སེན་ཊི་མི་ཊར་བྱས། ཨ་ནི་ཕུལ་HD་རེད་ཤག་ཨ་ནི་འདི་AMD Ryzen་7་རེད་ཤག་རོ། ད་ག་ནང་བཞིན་གྱི་ཁོ་རང་ལ་ནང་ལོགས་ལ་གྷ་ར་ཕིག་ཀར་ཌི། GTX་གྷ་ར་ཕིག་ཀར་ཌི་འདི་4GB་རེད་ཤག་གཙོ་བོ་འདི་ད་ལྟ་མང་ཆེ་བ་ཅིག་འདི་རེད་ཤག་ད་ལྟ་གེ་མིང་གི་ལེབ་ཊོབ་གེམ་རྩེ་ཡ་འདྲ་བོ་དང་ཨ་ནི་གྷ་ར་ཕིག་དང་འབྲེལ་བ་འདུག་འདི་ང་ཚོ་ད་གེ་མིང་ད་ཞེ་དྲག་རྩིས་མ་རེད། ཡིན་ནའི་ལ་ཨེ་ཌི་ཊར་ཨེ་ཌིཊ་བྱེད་དུས་དཔེ་བེད་སྤྱོད་ཡོད་ས་རེད་བ། འདི་ལ་ད་ལྟ་འདི་གི་ནང་ལོགས་ལ། SSD་GB་512་རེད་ཤག་ཨ་ནི་8GB་རེམ་བྱས། ཨ་ནི་འདི་གི་ནང་ལོགས་ལ་ད་ལྟ་འདི་གི་ཚོན་མདོག་འདི་གྷི་རེ་ཀ་ལར་རེད་རོ། འདི་གི་ལྗིད་ཁོག་བརྗོད་རོ། ལྗིད་ཁོག་འདི་ཀི་ལོ་2.4་རེད། ཀི་ལོ་2དང་ཕྱེད་ཀ་ལྷག་ལྗིད་ཁོག་རེད་ཤག་རོ། འདི་ཨ་ནི་མདུན་གྱི་སའི་ཛི་ཡོད་རོ། སི་ཀི་རིན་སའི་ཛི་འདི་དཔེ་ཡག་པོ་མཐོང་སོང་། ངས་17.3་ཨིན་ཆི་རེད་དོ། འོ་འདི་ཡག་པོ་འདྲ་བོ་ཞིག་མཐོང་སོང་། ཨ་ནི་ད་ལྟའི་ཆ་ལ་ཨ་ནི་ཨེ་མ་ཛོན་ནང་ལོགས་ལ་འདི་80000་ལྷག་ཙམ་རེད་ཤག་ད་ལྟ་ཨོཕ་འགྲོ་དུས་དོ། སྔོན་མ་ཡིན་ན་ད་ལྟ་100000་དང་ཙམ་རེད་དོ། 80000་ལ་ན་ཨ་ནི་གོང་ཡག་པོ་ཅིག་འདུག་ཟེར་ནས་རག་ཡོད་རེད་བསམ་གྱི་འདུག་རོ། འདི་གི་ནང་ལོགས་ལ་བཟོ་ལྟ་འདི་ལྟ་བ་ཡིན་ན་ཨ་ནི་ད་ལྟ་ཀི་བོར་དེ་ལ་RGB་ལའིཊ་དོ། ཚོན་ཁྲ་འདྲ་མི་འདྲ་འབར་ཡ་ཅིག་ཡོད་རོ། འོ་འདི་ཡང་དེ་མཚན་ལ་ལས་ཀ་བྱེད་དུས་སྐབས་སུ་སྟབས་བདེ་བོ་བྱས་སྙིང་རྗེ་མོ་ཞེ་པོ་འདུག་འདི་ཡོད། ཚོན་ཁྲ་འདི་ལ་ལྟ་བ་ཡིན་ན་ཅིག་གི་ཌིས་ཀོ་ལའིཊ་ལབ་ར་ང་ཚོ་གི། འོ་དེ་འདྲའི་འདྲ་བོ་ཅིག་མཐོང་སོང་རོ། ཨ་ནི་འོ་འདི་བྱས། ཨ་ནི་འདི་ལེབ་ཊོབ་འདི་གི་དམིགས་བསལ་ཁྱད་ཆོས་ཅིག་ག་རེ་མཐོང་སོང་ལབ་ན། འདི་རྒྱབ་ལ་ལས་ཀ་བྱེད་དུས་སྐབས་སུ་ལ་ཨ་ནི་འདི་ལོ་གོ་ཅིག་འདུག་འོ་འདི་གློག་འབར་ཡ་བྱས། འདི་རྒྱབ་དེ་ལ་ཨ་ནི་རླུང་འགྲོ་ས་འདི་དཔེ་ཁོ་རང་ཚོའི་གི་བཟོ་ལྟ་བཟོ་སྟངས་འདི་དཔེ་སྙིང་རྗེ་མོ་བཟོས་ཤག་རླུང་བུ་འདི་ཚོ་འགྲོ་ཡ་བྱས། ཨ་ནི་སྐད་ཞེ་དྲག་མེད་པ་བྱས་རོ། ཨ་ནི་གེམ་དང་ག་རེ་ཡིན་ནའི་སོབ་སོབ་བྱས་འགྲོ་ཡ་བྱས། འདིའི་སྒང་ལ་ད་ལྟའི་ཆ་ལ་ད་ལྟ་འདི་ལ་Wi-Fi་6་certified་རེད་ཤག་རོ། Wi-Fi་6་ལབ་ན་འོ་ད་སི་པིཌ་ག་ལ་གང་འཚམ་ཅིག་ཁོ་གི་འཇུ་ཐུབ་ཀྱི་རེད། ཝའི་ཕའི་ནང་ལོགས་ནས་རོ། ཨ་ནི་འདི་སྒང་ལ་ད་དུང་དམིགས་བསལ་ཅིག་ག་རེ་འདུག་ལབ་ན། ང་ཚོའི་གི་ནམ་རྒྱུན་གྱི་ལེབ་ཊོབ་མང་ཆེ་བ་ཅིག་ཅར་ཇི་བྱེད་ས་དང་USB་གི་ཅིག་བརྒྱུད་ས་ཚང་མ་ཟུར་ལ་ཡོད། ད་ལྟ་འདི་མང་ཆེ་བ་ཅིག་གི་རྒྱབ་ལ་འདུག་རོ། ཨ་ནི་འོ་འདི་ངེད་ཀྱི་ཅིག་གི་ཡང་སྙིང་རྗེ་མོ་འདྲ་བོ་ཅིག་མཐོང་སོང་རོ། སོང་ཙང་ད་འདི་ད་ལྟ་ང་བེད་སྤྱོད་དམིགས་བསལ་གྱི་བྱས་མེད། རྣམ་པ་ཚོ་ད་ལྟ་གཟིགས་བསྡད་ཀྱི་བི་ཌི་ཡོ་འདི་འདི་ནི་ཨེ་ཌིཊ་བྱེད་ཀྱི་ཡོད་རེད་རོ། ལགས་སོ། ད་ངས་དུས་ཚོད་མང་པོ་མ་བཀག་པ་ཐོག་ནས་ཨ་ནི་ད་ག་རང་འདུག་སེ་མཚམས་བཞག་ཡིན། ཨ་ནི་ད་དེ་རིང་ངེད་ཀྱི་སྐྱེས་སྐར་ཡིན་དུས་སྐབས་སུ་ད་ལན་གྱི་སྐྱེས་སྐར་འདི་ལ་རྔན་པ་འབྱོར་བ། ད་ང་རང་སྔས་མ་ལོ་4་སྔོན་ནས་འདུག་ང་རང་གི་ཉོ་ཡས་ཀྱི་འཆར་གཞི་ཡོད་རེད། ཨ་ནི་དམིགས་བསལ་གྱི་ཉོ་ཐུབ་མ་སོང་ར། སོང་ཙང་ངའི་སྤུན་ཀྱག་བུ་གིས་ང་ལ་འདུག་རྔན་པ་སྤྲད་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། འདི་one of the best birthday gift ever་ལབ་ཡིན་ར། འོ་འདི་རེད་ར། མཉམ་དུ་ངའི་སྐྱེ་དམན་གྱིས་ང་ལ་ད་ལྟ་ལེན་སི་ཅིག་རྔན་པ་སྤྲད་སོང་། ལེན་སི་རྣམ་པ་ཚོ་དེ་གཟིགས་པ་ཡིན་ན། མདུན་ལ་མཐོང་གི་རེད། ད་ལྟ་Tamron་18 to 270mm་ལེན་སི་ཅིག་ཡོད་རེད། འོ་འདི་ང་ལ་རྔན་པ་སྤྲད་སོང་། རྣམ་པ་ཚོ་དེ་མཐོང་གི་རེད། མཉམ་དུ་ལ་ཝའིཕ་ལ་ཐུགས་རྗེ་ཆེ་ལབ་ཡིན། ལགས་སོ། ད་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་རྣམ་པ་ཚོ་འདི་བརྙན་ཐུང་འདི་ཐོན་ཚར་དུས་སྐབས་སུ་ཨེ་ཌིཊ་འདི་ངའི་ལེབ་ཊོབ་ནས་བྱས་རེད་ད་རོ། ད་ང་མར་ཕྱིན་ཨ་ནི་ཌེ་ཊ་ཚང་མ་ཚུར་ཊེན་སི་ཕར་བྱས་ཡིན་རོ། ལགས་སོ། ཨ་ནི་ད་ལྟ་ཡིན་ནའི་རྣམ་པ་ཚོ་གཟབ་གཟབ་བྱེད་རོགས་བྱེད། ནད་ཡམས་འདི་ད་ལྟ་རྫོགས་མི་འདུག་ད་ལྟ་ཡི་འདུག་རོ། ཨ་ནི་ག་པར་ཕྱིན་པ་ཡིན་ན་ཁ་རས་གོན་ཡ་དང་ལག་ཤུབས་གོན་ཡ་དང་ཚང་མ་དོ་སྣང་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ད་ག་རང་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།